ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚོ་ཚང་མ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་དེ་རིང་ཡང་རྣམ་པ་ཚོ་ལ་ཡང་བརྙན་ཐུང་གསར་པ་ཅིག་ཕུལ་དགོས་བསམ་སོང་། ད་བརྙན་ཐུང་འདི་ག་རེ་སྐོར་ཡིན་པ་འདི་རྣམ་པ་ཚོ་ཕལ་ཆེར་ད་ལྟ་ངེད་ཀྱི་ཐམ་ནེལ་གཟིགས་བྱས་ནས་འདི་ནས་ཧ་གོ་ཚར་ཡོད་ཀྱི་རེད། ངེད་ཀྱི་ད་ལན་བརྙན་ཐུང་གསར་པ་འདི་བརྗོད་གཞི་ག་རེ་སྐོར་ལ་བཤད་ཡས་ཡིན་པ་འདི། ཡིན་ན་ཡང་ད་ལན་ངེད་ཀྱི་བརྙན་ཐུང་འདི་མ་ཞུས་སྔོན་ལ། ད་ལྟ་ཁ་སང་ཉེ་ཆར་ངེད་ཀྱི་ད་བསྟན་འཛིན་དགའ་ལྡན་དང་འབྲེལ་བའི་གི་བརྙན་ཐུང་ཅིག་བླུགས་ཡིན། ད་ལྟ་ཁོ་རང་ལ་ཡ་ལྡི་ལི་ལ་ཡ་ཏེ་རྐུ་མ་གི་འདུག་འཕྲོག་བཅོམ་བྱེད་རྒྱུའི་སྐོར་ལ་ཡ། དེ་ལ་ཡ་མི་མང་པོ་ཅིག་གིས་ཨ་ནི་བརྙན་ཐུང་དེ་གཟིགས་ཤག་ཨ་ནི་གཟིགས་པ་མ་ཟད་ཨ་ནི་ཅིག་དེ་ལ་ཡ་མཆན་སྐྱོན་ཡས་དང་དགའ་རྟགས་སྐྱོན་ཡས་དང་དེ་འདྲའི་དཔེ་མང་པོ་གནང་ཤག་ཁོ་རང་ཚོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་འདུག་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། བརྙན་ཐུང་བཟོ་མཁན་སུ་འདྲ་ཅིག་ཡིན་ན་ཡང་རྣམ་པ་ཚོ་ཚང་མ་ལ་ཨ་ནི་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཡིན་དུས་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་ཅིག་གི་མཆན་སྐྱོན་མཁན་ཡིན་ན་རེད། ཚོགས་ཞུགས་གནང་ཡས་ཡིན་ན་རེད། དགའ་རྟགས་སྐྱོན་ཡས་ཡིན་ན་རེད། ཨ་ནི་འདི་གང་མང་མང་བྱས་ནས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་latest update འདི་ད་ལྟ་ཁོ་རང་འདི་ལ་ཁོ་རང་གི་ད་ལྟ་ཁ་སང་ཅ་ལག་བརླག་རྒྱུ་དེ་ག་དེ་ཆ་ཚང་འདྲ་བོ་ཅིག་ཁོ་རང་ལ་རག་ཤག་ཨ་ནི་དངུལ་ཕྲན་བུ་ཅིག་ད་ལྟ་མེད་པ་ཆགས་ཡིན་ས་རེད། མེད་པ་ཟེར་ན་ད་རྐུ་མ་གི་དེ་ཚོ་གི་ཁྱེར་ཡིན་ས་རེད། སྦ་ཁུག་ནས། གཞན་པ་ཁོ་རང་གི་ད་ལྟ་driving license དང་bank card དེ་ཚོ་ཆ་ཚང་ཁོ་རང་ལ་རག་ཡིན་ས་རེད། ཨ་ནི་ལྡེ་མིག་དེ་ཚོ་ཡང་ཁོ་རང་ཚོ་རག་ཡིན་ས་རེད། ཨ་ནི་འདི་དངོས་གནས་ཅིག་ཡང་ཡིད་དགའ་དགོས་པའི་གནས་ཚུལ་རེད་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ང་རང་ཚོ་ཡང་ཀར་དེ་ཚོ་བཟོས་ཡོད་འདྲ་བྱས་ན་དུས་ཚོད་མང་པོ་ཅིག་འགོར་བྱས་ན་ཡང་འདི་ཅ་ཚང་པོ་དཔེ་འདུག་བ། གོང་དུ་ང་རང་གི་བརྙན་ཐུང་ནང་ལ་ཞུས་པ་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གཟབ་གཟབ་གནང་རོགས་གནང་། མ་འོངས་པ་ཅིག་ལྡི་ལི་དེ་བ་ཡིན་ན་རེད། ད་ལྡི་ལི་གཅིག་པུ་མ་རེད། ས་ཆ་ག་བ་ཡིན་ན་ཡིན་རེད། ད་སོ་སོ་ངོས་ནས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདི་གཅིག་ཞུ་དགོས་བསམ་སོང་། ཨ་ནི་ད་ད་ལན་གཉིས་དེ་ལ་ད་རིང་གི་གནས་ཚུལ་འདི་ད་རྣམ་པ་ཚོ་མང་པོ་ཅིག་གིས་ད་ལྟ་ཆོས་བཟང་95་Vlog གཟིགས་ཀྱི་ཡོད་རེད། ཨ་ནི་ཕལ་ཆེར་ཆོས་བཟང་95ལ་མ་མཁྱེན་མཁན་ང་རང་ཚོ་ཡུ་རོབ་ཁག་ཡིན་ན་རེད། ད་ཕྱི་རྒྱལ་ཁག་ཡིན་ན་རེད། རྒྱ་གར་ཡིན་ན་རེད། ཕལ་ཆེར་ཧ་ལམ་མེད་རེད་བསམ་གྱི་འདུག་ཁོ་རང་ལ་ཡང་དངོས་གནས་ཁོ་རང་བརྙན་ཐུང་ལ་གཟིགས་མཁན་དང་བརྙན་ཐུང་ལ་ཚོགས་ཞུགས་གནང་མཁན་དང་འདི་འདྲས་དཔེ་མང་པོ་འདུག་ཨ་ནི་ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་ཡག་པོ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ལ་འདུག་རྒྱབ་སྐྱོར་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་གི་བརྙན་ཐུང་བཟོ་མཁན་ཅིག་ཡིན་ཚར་བའི་རྗེས་ལ་ཡ་ཚང་མ་ལ་ཨ་ནི་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་སྟོན་དགོས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལན་ངེད་ཀྱི་བརྙན་ཐུང་འདི་ཁོ་རང་གི་སྐོར་ལ་ཡ་དང་པོ་བཟོ་དགོས་ཡོད་ན་མེད་ན་བསམ་ནས་ང་རང་བསམ་བློ་གཉིས་སླེབས་ཟེར་བ། དང་པོ་ད་ངེད་ཀྱིས་ད་བཟོས་ནས་ཆོ་ཡོད་མ་རེད། གཡུག་བཞག་དགོས་བསམ། གང་ཡིན་ཟེར་ན་ད་མཆན་སྐྱོན་མཁན་དེ་ཚོ་ནི་རྣམ་པ་ཚོ་མཁྱེན་གསལ་རེད་བ། མཆན་ཡག་ག་སྐྱོན་མཁན་ཡོད་རེད། སྡུག་ག་སྐྱོན་མཁན་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཅིག་གི་ཡ་ཕྱིན་ནས་ལན་འདྲ་བོ་ཅིག་རྒྱག་བསྡད་པ་ཡིན་ན་ཨ་ནི་སོ་སོ་དུས་ཚོད་འཕྲོ་བརླག་མ་གཏོགས་ཅིག་གི་ཨ་ནི་ཅིག་གི་འདི་ལས་ལྷག་ག་ཨ་ནི་ཅིག་གི་ཁོ་གྲུབ་འབྲས་འདྲ་ཅིག་ཐོན་ཡས་ཡོད་རེད་བསམ་གི་མི་འདུག་རེད་བ། ཡང་ཕྱོགས་གཅིག་ནས་ག་རེ་བསམ་སོང་ལབ་པ་ཡིན་ན། གལ་སྲིད་འདི་ལ་ལན་ཅིག་མ་སློག་པ་ཡིན་ན་ད་རིང་ཆོས་བཟང་ལ་བྲིས་རེད། ཆོས་བཟང་95གི་བི་ལོག་ལ་ཁོ་རང་ལ་ཀོ་མེན་དེ་འདྲ་ཅིག་བྲིས་རེད། སང་ཉིན་དེ་བ་ལ་ཡང་ཅིག་གི་ང་རང་ཚོ་ཡུ་ཊུབ་པར་གཞན་པ་ཅིག་ལ་ཀོ་མེན་དེ་འདྲ་བྲིས་མ་སྲིད་པ་མ་རེད་བ། གནངས་ཉིན་དེ་བ་ང་ལ་ཡང་བྲིས་མ་སྲིད་པ་མ་རེད་བ། སོང་ཙང་ད་ལན་འདི་ཅིག་གི་བརྗོད་གཞི་འདི་སྐོར་ལ་ཅིག་གི་ལབ་པ་ཡིན་ན་ཨ་ནི་ཏན་ཏན་ཅིག་མ་འོངས་པ་འདི་བྲིས་མཁན་དེ་ཡིན་ན་བསམ་བློ་བརྒྱ་བཏང་དགོས་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་སོང་ཙང་ཅིག་ད་ལན་ངེད་ཀྱི་བརྙན་ཐུང་འདི་བཟོས་བྱས་ནས་ཨ་ནི་ཡང་གང་ཟག་གཅིག་ལ་ཕན་པ་ཡིན་ན་ཡང་ཅིག་གི་ཁོ་རང་ཡང་ཅིག་བསམ་བློ་བཏང་ཡས་ཅིག་ཆགས་ཀྱི་རེད་བསམ་བྱས་ནས་ངེད་ཀྱི་ད་ལན་ཡང་འདི་དགོས་པ་རྒྱུ་མཚན་འདི་འདྲས་ཅིག་ལ་ངེད་ཀྱི་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་ངེད་ཀྱི་འདི་སྐོར་ལ་བརྙན་ཐུང་འདི་བཟོས་ཡིན་ལབ་ནས་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ནས་མཆན་འདྲ་བོ་ཡིན་ན་ཅིག་གང་ཟག་སྒེར་ཁོ་རང་ལ་ཅིག་ཁྱོད་རང་འགྲིག་མི་འདུག་ཁྱོད་རང་ཅིག་བྱེད་སྟངས་འགྲིག་མི་འདུག་ཁྱོད་རང་དྲག་པོ་འདུག་ཁྱོད་རང་འདྲ་མི་འདྲ་འདུག་ལབ་ན་འགྲིག་གོ་རེད། ཡིན་ན་ད་ལན་གྱི་མཆན་འདི་དངོས་གནས་མཆན་འདི་ཚོ་ཡང་ཏོག་ཙམ་ཚབས་ཆེན་པོ་གི་མཆན་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་མི་སོ་པ་རེད་ལབ་དུས་ཙམ་པ་ལ་ཡང་འདི་ཚོ་ཡང་ཅིག་ལས་སླ་བོ་མ་རེད་བ། གནས་ཚུལ་འདི་ཚོ་ཡང་རྩེད་མོ་རྩེ་ཡས་དང་འདི་འདྲས་མ་རེད། གནས་ཚུལ་འདི་ཚོ་ཡང་དཔེ་ཚབས་ཆེན་པོ་གནས་ཚུལ་རེད་བ། འདི་ཚོ་ཡང་ཁུངས་སྐྱེལ་ར་སྤྲོད་འདྲ་བོ་ཅིག་བྱེད་ཡས་མེད་པ་ཡིན་ན་དེ་འདྲའི་ཁ་ནས་འདུག་ཐོན་པ་དང་བསམ་བློ་ལ་དྲན་པ་དང་འདུག་བཤད་བཞག་ཡས་དེ་འདྲས་མ་རེད་བསམ་གྱི་འདུག་འདི་བྱས་ནས་ཨ་ནི་ངེད་ཀྱི་དམིགས་བསལ་གྱི་ད་ལན་འདི་སྐོར་ལ་ཅིག་ཞུ་དགོས་བསམ་སོང་། ཨ་ནི་གཉིས་ལྡན་ནས་ད་ལྟ་ཁ་སང་ངེད་ཀྱི་སྐད་འབོད་ཀྱི་ད་ལྟ་བརྙན་ཐུང་བརྗོད། འདི་བ་ལ་ཡི་ད་ལྟ་ཆོས་བཟང་ཁོ་རང་གིས་ལབ་པ་ནང་བཞིན་གང་ཟག་ད་ག་རང་གི་ད་ལྟ་བསྟན་ཚེ་རིང་ལབ་མཁན་ཞིག་འདུག་ཁོ་རང་གིས་ངེད་ཀྱི་འདི་བ་ལ་ཡི་བྲིས་ཤག་ ཨ་ནི་ཆོས་བཟང་95་དང་ཊི་བེཊ་རྡོ་རྗེ་གཉིས་ཨ་ནི་ཅའི་ནིས་སི་པའི་རེད་ལབ་ནས། ཨ་ནི་ད་ལྟ་ཁོ་རང་བྲིས་མཁན་ལ་ངས་འདི་ལབ་ཀྱི་ཡོད། ད་ལན་ངེད་ཀྱི་བརྙན་ཐུང་དེ་མཐོང་བ་ཡིན་ན་ཁྱེད་རང་དེ་འདྲའི་བྲིས་ཡས་དེ་དངོས་གནས་མཚམས་བཞག་ན་ཡག་གི་རེད་བསམ་གྱི་འདུག་རེད་བ། དེ་འདྲའི་བྲིས་ཡས་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་འདུག་གཅིག་ཐད་ནས་གང་ཟག་སྒེར་གཅིག་ལ་དོ་ཕོག་འགྲོ་གི་ཡོད་རེད། གཉིས་ཐད་ནས་ཁྱེད་རང་གི་ཡུ་ཊུབ་པར་གཞན་པ་དེ་འདྲའི་གི་འོག་ལ་ཡ་ཨ་ནི་ཡུ་ཊུབ་པར་གསུམ་པ་ཅིག་གི་ཨ་ནི་སྐོར་ལ་ཡ་གནས་ཚུལ་དེ་འདྲའི་བྲིས་དུས་ཙམ་པ་ལ་འདི་ཚོ་ཡང་བསམ་བློ་བཏང་བ་ཡིན་ན་གནས་ཚུལ་འདི་ཚོ་ཡང་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་ང་རང་ཚོ་བོད་པའི་ཡུ་ཊུབ་པར་གཅིག་གཅིག་ལ་མཐུན་སྒྲིལ་བྱེད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཁྱེད་རང་གིས་འདི་འདྲའི་ཅིག་བྲིས་དུས་ཙམ་པ་ལ་འདི་ཚོ་གིས་ཨ་ནི་ག་རེ་ནང་ཁུལ་དཀྲུག་ཡས་དང་ཨ་ནི་མཐུན་སྒྲིལ་མེད་པ་བཟོ་ཡས་དང་གཅིག་གཅིག་ལ་མ་དགའ་རྒྱག་ཡས་དང་ཨ་ནི་གཅིག་གཅིག་སྐོར་ལ་སྡུག་ཅག་བཤད་བཅུག་ཡས་ཀྱི་འདི་འདྲའི་གི་ཨ་ནི་གཞི་རྩ་དེ་ཁྱེད་རང་གིས་བླང་དགོས་རེད་ལབ་ནས་ཞུ་ཡས་ཡིན། འདི་ག་ལ་ཡུ་ཊུབ་པར་དེ་ཚོ་ཡིན་ན་ཅིག་ཕེ་ཀ་ཨའི་ཌི་མང་པོ་བཟོས་ཀྱི་འདུག་བ། ད་ཁོ་རང་བསྟན་འཛིན་ཚེ་རིང་ལབ་ཡས་ཅིག་གལ་སྲིད་ཁོ་རང་དེ་འདྲའི་ཁུངས་སྐྱེལ་ར་སྤྲོད་དང་དེ་འདྲའི་བྱེད་ཡས་ཡོད་ན་ཁྱེད་རང་གདོང་པ་བཞག་བྱས་ནས་ཨ་ནི་མཆན་སྐྱོན་ཤོག་ད། འདི་ལ་ཡང་ཁྱེད་རང་ལ་དཔག་པའི་གི་ཁྱེད་རང་གི་མཆན་ལ་དཔག་པའི་གི་ཁྱེད་རང་ལ་ཡང་ལན་ཅིག་རག་གི་རེད་བ། འདི་ཞུ་དགོས་བསམ་སོང་ངེད་ཀྱིས། ཨ་ནི་དམིགས་བསལ་གྱི་ད་ལན་ངེད་ཀྱིས་འདི་ཞུ་དགོས་ཀྱི་ད་ག་རང་ཡིན། ཁ་སང་ཉི་མ་གཉིས་སྔོན་ལ་ངེད་ཀྱིས་ད་ལྟ་བརྙན་ཐུང་འདི་འོག་ལ་ནི་མཆན་ད་ག་རང་བྲིས་ཤག་སྤྱིར་བཏང་ནས་ང་ད་མཆན་དེ་ཚོ་ཞེ་དྲག་ཀློག་ཡས་དགའ་བོ་མེད། ཨ་ནི་ངའི་སྐྱེ་དམན་གྱིས་འདི་ཀློག་བྱས་ནས་ཁ་སང་ཉི་མ་གཉིས་སྔོན་ལ་ངེད་ཀྱིས་ད་ལྟ་འདི་མཆན་འདི་ཕར་བསུབས་ཡིན། འདི་མ་ཡིན་པའི་ད་ལྟ་ངེད་ཀྱི་ད་ལྟ་ང་རང་ངོ་ཤེས་པ་དེ་འདྲས་ཡོད། བརྙན་ཐུང་བཟོ་མཁན་ཁོ་ཚོའི་གི་མཆན་བར་ལ་ངས་ཁྱུག་མཐོང་མཁན་འདྲ་བོ་བྱས་སོང་། དེ་འདྲས་ཅིག་བྲིས་བཞག་ཡང་། སོང་ཙང་ད་ད་ལན་ཁོ་རང་གི་ད་ཁོ་རང་སྒེར་ལ་ཡ་ཆོས་བཟང་ལ་མ་དགའ་མཁན་དེ་འདྲས་ཡོད་པ་ཡིན་ན་ཡང་རེད། གང་ལྟར་གནས་ཚུལ་འདི་རིགས་ཤིག་འདུག་བ། འདི་ཚོ་རྣམ་པ་ཚོ་མ་བྲིས་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཚོ་ཡང་ཅིག་ཁུངས་སྐྱེལ་ར་སྤྲོད་མེད་པ་ཡིན་ན་ཁྱེད་རང་གིས་འདི་འདྲས་བྲིས་བཞག་དུས་ཙམ་པ་ལ་ཡ་མི་སྒེར་ལ་ད་དོ་ཕོག་འགྲོ་དང་འགྲོ། ཨ་ནི་འདི་གིས་ཨ་ནི་ཅིག་ང་རང་ཚོ་གི་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་འདི་ཅིག་ང་རང་ཚོ་བོད་མི་འཆམ་མཐུན་མ་བཟོ་ཡས་ད། ཨ་ནི་ང་རང་ཚོ་བོད་མི་ཚོ་གཅིག་གཅིག་ལ་མ་དགའ་བཟོ་ཡས་ད། འདི་འདྲས་ཀྱི་ཨ་ནི་རྒྱུ་ཆགས་ཀྱི་རེད་ལབ་ནས་ཞུ་ཡས་ཡིན། སོང་ཙང་ཨ་ནི་ད་ལྟ་བསྟན་ཚེ་རིང་ལགས་ཁོ་རང་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཉན་གྱི་ཡོད་པ་ཡིན་ན་ཨ་ནི་ད་ནས་བཟུང་ནས་ཨ་ནི་གནས་ཚུལ་དང་མཆན་འདི་འདྲའི་སྐོར་མ་བྲིས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་འདི་གཅིག་ཞུ་དགོས་བསམ་སོང་། ཨ་ནི་གཉིས་ཐད་ནས་ད་ལྟ་ཆོས་བཟང་ཁོ་རང་ལ་སྐོར་ལ་གཅིག་ཞུ་དགོས་བསམ་སོང་། དཔེར་ན་ཆོས་བཟང་95་འདྲ་བོ་ཡིན་ན་ང་རང་སྤྱིར་བཏང་ནས་བརྙན་ཐུང་བཟོ་ཡས་འགོ་མ་བཙུགས་སྔོན་ཁོ་རང་ནས་ང་ཁོ་རང་གི་ད་ལྟ་བརྙན་ཐུང་ལྟ་བསྡད་ཀྱི་ཡོད་རེད་བ། ཨེ་ན་དམིགས་བསལ་གྱི་ད་ལྟ་ངའི་སྐྱེ་དམན་འདྲ་བོ་ཡིན་ན་དཔེ་དགའ་བོ་བྱེད་ཀྱི་རེད། ཁོ་རང་ཚོ་གི་ཕེ་མི་ལི་གི་བརྙན་ཐུང་དེ་ཚོ་ཡག་པོ་བཟོ་གི་འདུག་དངོས་གནས་ཅིག་ཆ་ཚང་འདྲ་བོ་ཅིག་ལྟ་གི་ཡོད་རེད། སོང་ཙང་ད་ཆོས་བཟང་ཁོ་རང་ལ་དམིགས་བསལ་ང་ག་རེ་ཞུ་ཡས་ལབ་ཡིན་ན། ཨ་ནི་གཅིག་གི་ད་མཆན་ཡག་ག་སྐྱོན་མཁན་ཡོད་རེད། སྡུག་ག་སྐྱོན་མཁན་ཡོད་རེད། ཨ་ནི་ཡང་མཆན་དེ་འདྲའི་སྐྱོན་མཁན་ལ་བལྟས་བྱས་ནས་ཡང་སོ་སོ་གཅིག་གི་སོ་སོ་གི་མ་འོངས་པ་བི་ལོག་གིང་བྱེད་ཡས་ཀྱི་འདོད་པ་ད་ཨ་ནི་གཅིག་སོ་སོ་བརྙན་ཐུང་ད་ལྟ་བཟོ་ཡས་ཀྱི་གཅིག་འདུན་པ་ཅིག་ཡོད་རེད་བ། ཨ་ནི་འདི་ཡང་གཅིག་སོ་སོ་མ་བརླག་པ་བྱེད་ལབ་ནས་ཞུ་ཡས་ཡིན། ཁྱོད་རང་བི་ལོག་གིང་མུ་མཐུད་ནས་ཨ་ནི་སོ་སོ་བརྙན་ཐུང་འདི་བཟོས་ནས་བསྡད་རོགས་བྱེད་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ད་སྤྱིར་བཏང་ནས་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་རེད་བ། མི་གཅིག་ཡར་རྒྱས་འགྲོ་གི་འདུག་ན་ཨ་ནི་དེ་ལ་རྐང་པ་འཐེན་མཁན་ག་བ་ཡིན་ན་ཡོད་རེད། འདི་ངེད་ཀྱིས་སྔོན་མ་ནས་ལབ་ཀྱི་ཡོད། གཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་མི་གཅིག་ཡར་འགྲོ་གི་ཡོད་ན་ཨ་ནི་དེ་ལ་ཡང་རྐང་པ་འཐེན་མཁན་དང་དེ་ལ་དམའ་འབེབས་བྱེད་མཁན་དང་ཨ་ནི་དེ་ལ་མ་དགའ་བྱེད་མཁན་དང་དེ་འདྲའི་རང་བཞིན་གྱི་ཐོན་ཡོང་གི་འདུག་ད་འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། ཡིན་ན་དེ་ལ་སོ་སོ་སེམས་ཤུགས་ཆག་བྱས་ནས་ཡང་གཅིག་སོ་སོ་ཁ་སང་བརྙན་ཐུང་དེ་ནང་ལ་ངས་མཐོང་སོང་། ཁྱེད་རང་གི་སྙིང་རྗེ་པུ་རུབ་འདྲ་བོ་བྱེད་ཀྱི་འདུག་ཁྱེད་རང་ང་བོད་པ་ཡིན་ཟེར་ལབ་ནས་རང་བཙན་ལག་དེབ་དེ་ཚོ་སྟོན། དེ་སྟོན་དགོས་ཡོད་མ་རེད། གང་ཡིན་ཟེར་ན་ཁྱེད་རང་གིས་ཁྱེད་རང་ལ་དགའ་མོས་གནང་མཁན་མི་དེ་ཚོ་གིས་ཁྱེད་རང་ག་འདྲས་ཡིན་པ་དེ་ཁྱེད་རང་གི་བརྙན་ཐུང་བརྒྱུད་ལམ་ནས་ཁྱེད་རང་གི་སྐད་ཆ་བཤད་སྟངས་རེད། ཁྱེད་རང་གི་ཨ་ནི་གཅིག་སོ་སོ་ནང་མིའི་སྐོར་ལ་སྐད་ཆ་བཤད་སྟངས་རེད། ཨ་ནི་དེ་ཚོ་ཐོག་ནས་མི་ཚང་མས་ཀྱིས་ཧ་གོ་གི་ཡོད་རེད་ད། སོང་ཙང་ཨ་ནི་འདིའི་ཐོག་ལ་ཁྱེད་རང་གིས་དམིགས་བསལ་གྱི་ཨ་ནི་སི་ཊེ་རེ་སི་ཐེ་བ་ལེན་དགོས་ཡོད་མ་རེད་ལབ་ནས་ཞུ་ཡས་ཡིན། ད་འདི་ང་རང་ངོས་ནས་སེམས་གསོ་ཆེད་དུ་ཡིན་ད་རེད་བ། འོ་འདི་ལབ་དགོས་བསམ་སོང་། ཨ་ནི་གཉིས་ཐད་ནས་ག་རེ་ལབ་དགོས་བསམ་སོང་ལབ་ན། ད་ཆོས་བཟང་འདྲ་བོ་ཡིན་ན་ཁོ་རང་ད་ལྟ་ད་ལྟའི་ཆ་ལ་ང་རང་ཚོ་བརྙན་ཐུང་བཟོ་མཁན་ནང་ལོགས་ལ་ཁོ་རང་གི་བརྙན་ཐུང་ལ་ཡང་དངོས་གནས་གཅིག་མི་དགའ་མོས་བྱེད་མཁན་ཧང་སང་ཡས། རྒྱ་གར་གཅིག་པོ་མ་ཡིན་པ་ང་རང་ཚོ་ད་ཡུ་རོབ་ཁག་ཡིན་ན་རེད། ང་འདྲ་བོ་ཡིན་ན་སུད་སི་བསྡད་ཀྱི་ཡོད། སུད་སི་བསྡད་པ་ཡིན་ན་ཆོས་བཟང་གི་བི་ལོག་ལྟ་གི་ཡོད་ལབ་མཁན་དཔེ་མང་པོ་འདུག་ང་ལ་དངོས་གནས་སུ་ང་རང་གི་ད་ལྟ་ངོ་ཤེས་པ་ད་ཆ་ཚང་ལྟ་གི་ཡོད་བྱས། དེ་མ་ཡིན་པ་ཅིག་སུད་སི་ཁག་དེ་བ་ལ་ང་རང་ཕ་གིར་ད་ལྟ་ང་རང་ཚོ་མཆོད་འབུལ་སྨོན་ལམ་དང་ལོ་གསར་ཁག་དེ་བ་ལ་འགྲོ་དུས་ཙམ་པ་ལ་ཡང་དངོས་གནས་ཆོས་བཟང་95་བི་ལོག་ལྟ་གི་ཡོད་ལབ་མཁན་དཔེ་མང་པོ་འདུག་ཨ་ནི་དངོས་གནས་འདི་སོ་སོ་ཅིག་གི་སོ་སོ་བི་ལོག་འདི་ཁྱེད་རང་གི་བི་ལོག་འདི་ཡག་པོ་བཟོས་ནས་ཨ་ནི་ཅིག་མི་ཚང་མ་དགའ་མོས་བྱེད་དུས་ཙམ་པ་ལ་ཁྱེད་རང་གི་འདི་སོ་སོ་གི་པ་ལ་སི་པོ་ཡིན་ཊི་ཅིག་རེད་བསམ་ཡས་འདི་གལ་ཆེན་པོ་རེད། སོང་ཙང་ཨ་ནི་གནས་ཚུལ་དེ་འདྲའི་ཆུང་ཆུང་དེ་འདྲ་ཡོང་དུས་ཙམ་པ་ལ་ཡང་སོ་སོ་ཅིག་གི་བློ་མ་ཞུམ་པ་བྱས། ཨ་ནི་མུ་མཐུད་ནས་སོ་སོ་བི་ལོག་གིང་བྱེད་ཡས་དང་ཨ་ནི་ཅིག་མ་འོངས་པ་ནས་སོ་སོ་གི་འཆར་གཞི་ག་རེ་ཡོད་པ་ན་འདི་ཚོ་མུ་མཐུད་ནས་ལག་བསྟར་བྱེད་དགོས་དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན། ཁྱོད་རང་ལ་ཡ་མཆན་སྡུག་ཅག་རྒྱག་མཁན་ཚོ་གིས་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་ད་ག་རང་རེད་བ། ད་ཁྱེད་རང་ལ་གང་ལྟར་མ་སྐྱིད་པ་བཟོས་བྱས་ནས་ཨ་ནི་ཁྱེད་རང་ལ་ཡ་ཅིག་བར་ཆད་བཏང་ཡས་དང་ཨ་ནི་ཅིག་ཁྱེད་རང་གི་ད་ལྟ་ཅིག་ཁྱེད་རང་གི་བརྙན་ཐུང་དེ་ཡག་པོ་འགྲོ་དུས་ཙམ་པ་ལ་ཡ་དེ་ལ་ཡ་ཅིག་གནོད་སྐྱོན་བྱེད་ཡས་དང་ཨ་ནི་བར་ཆད་བཟོ་ཡས་དང་དམིགས་ཡུལ་གཙོ་བོ་འདི་རེད་བ། ཨ་ནི་འདི་དམིགས་ཡུལ་འདི་ཁྱེད་རང་གིས་ཨ་ནི་ཅིག་གི་འགྲུབ་མ་བཅུག་པ་བྱས་ནས་སོ་སོ་མུ་མཐུད་ནས་ཨ་ནི་སོ་སོ་ད་ལྟ་ག་འདྲས་ཡོད་པ་འདི་ག་རང་ག་ལ་ཨ་ནི་བསྡད་ཐུབ་ཡས་དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་ང་རང་འདྲ་བོ་ཡིན་ན་ཁོ་རང་ལ་དངོས་གནས་གསུམ་རྒྱབ་སྐྱོར་ཡོད་ལབ་ནས་ཞུ་ཡས་ཡིན། ག་རེ་ཡིན་ཟེར་ན་དངོས་གནས་ཁོ་རང་སྙིང་རྗེ། ད་ལྟ་ཁོ་རང་གི་སོ་སོ་མི་དཀའ་ལས་རྒྱག་མཁན་མི་ཅིག་རེད་དོ། ཁོ་རང་ཡིན་ན་ཅིག་སོ་སོ་གི་ནང་ལ་དཔེ་རྩམ་པ་བཟོས། ཨ་ནི་སི་པན་བཟོས། ཨ་ནི་ཅིག་དངོས་གནས་དཀའ་ལས་རྒྱག་ཐུབ་མཁན་མི་ཅིག་རེད་དོ། དཀའ་ལས་རྒྱག་ཐུབ་མཁན་མི་ཅིག་ཡིན་ཚར་བའི་རྗེས་ལ་ཨ་ནི་ཅིག་གི་ཁོ་ག་དུས་ཡིན་ན་ཅིག་གི་བྱ་བ་ལམ་འགྲོ་ཡོང་ཡས་དེ་བཤད་མ་དགོས་པ་རེད། གང་ཡིན་ཟེར་ན་དཀའ་ལས་རྒྱག་ཐུབ་སོང་ན་འདི་གི་འབྲས་བུ་དེ་ཨ་ནི་བཟང་པོ་ཅིག་ཡོད་པ་དེ། ད་ངེས་རེད་ད་འདི། སོང་ཙང་ཨ་ནི་ད་ག་རང་ཞུ་ཡས་ཡིན། ཨ་ནི་ཅིག་གི་ཁོ་རང་ཡིན་ན་སྙིང་རྗེ། ཁོ་རང་གི་ནང་མི་གི་གནས་སྟངས་དང་སྐོར་བྱས་ནས་ཁོ་རང་གི་ཕེ་མི་ལི་ལ་ད་ལྟ་འདི་སྔོན་ལ་ཁོ་རང་ཊེ་ཇེ་ཌི་དེ་འདྲ་མང་པོ་བྱུང་ཡོད་རེད། ཨ་ནི་འདི་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ད་ཁོ་རང་གི་བརྙན་ཐུང་གཟིགས་མཁན་ད་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་ད་ཕྱིས་སུ་ཁོ་རང་ལ་ཡ་ད་ལྟ་བཟའ་ཟླ་ཡག་པོ་ཅིག་རག་བྱས་ནས་ཁོ་རང་ཚོ་དངོས་གནས་གསུམ་ཅིག་གི་ཧ་ཧུ་བྱས་ནས་བརྙན་ཐུང་བཟོས་བྱས་ནས་སོ་སོ་ཚོང་དེ་ལ་ཡ་དཀའ་ལས་བརྒྱབ་བྱས་ནས་ཨེ་འདྲ་བསྡད་དུས་ཙམ་པ་ལ་ཡ་ད་དེ་ལ་ཡ་མ་སྐྱིད་པ་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་དམིགས་བསལ་གྱི་ཆོས་བཟང་ཁོ་རང་ལ་ཞུ་ཡས་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་ཅིག་གི་ཁྱེད་རང་མུ་མཐུད་ནས་བརྙན་ཐུང་འདི་འདུག་བཟོས་བཟོས་པ་བསྡད་རོགས་གནང་ལབ་ནས་ཞུ་ཡས་ཡིན། ཁྱེད་རང་ལ་དགའ་མོས་བྱེད་མཁན་དཔེ་མང་པོ་འདུག་ཡིན་ན་ད་འདི་བར་ལམ་ཁ་ལ་ཡ་ཅིག་སོ་སོ་གི་ལབ་ཀྱི་འདུག་མི་ཟེར་མཁན་དེ་ཡང་སག་སེས་ཆགས་དུས་ཙམ་པ་ལ་ཡང་འདི་བར་ལ་ཡ་ནི་ཨོབ་སི་ཊི་ཀལ་ལབ་ཀྱི་འདུག་ད་ག་བར་ཆད་བྱེད་མཁན་ད་འདི་བར་ལ་ཏེས་ཏེས་ད་ཡོང་གི་རེད། ད་འདི་ཚོ་ཡི་སོ་སོ་པོ་ཟི་ཊིབ་བསམ་བློ་བཏང་བྱས་ནས་ནི་སོ་སོ་འགྲོ་བཞག་ཡ་རེད་ལབ་ནས་ཞུ་ཡས་ཡིན། འདི་ལ་ཡང་ཅིག་མ་ཞུམ་བྱས་ནས་ཅིག་ཡང་ཅིག་སོ་སོ་བློ་མ་བདེ་ཡ་བྱས་འདི་འདྲས་བྱས་ནས་བསྡད་དགོས་ཡས་ཡོད་མ་རེད་ལབ་ནས་ཞུ་ཡས་ཡིན། སོང་ཙང་ད་འདི་དམིགས་བསལ་གྱི་ནི་ཆོས་བཟང་ཁོ་རང་ལ་ཡིན་རོ། ང་རང་ངོས་ནས་ཨ་ནི་ད་ཆོས་བཟང་ལ་མུ་མཐུད་ནས་ཅིག་རྒྱབ་སྐྱོར་གནང་བསྡད་མཁན་དང་ཁོ་རང་ལ་ཡ་ཅིག་དགའ་མོས་གནང་མཁན་དང་ཁོ་རང་བརྙན་ཐུང་ལ་ཅིག་དུས་རྒྱུན་དུ་གཟིགས་བསྡད་མཁན་དང་ཁོ་རང་ཚོ་ཚང་མ་ལོ་ཨ་ནི་ཅིག་མུ་མཐུད་ནས་ནི་ཁོ་རང་ལ་འདུག་རྒྱབ་སྐྱོར་གནང་བསྡད་རོགས་གནང་ལབ་ནས་ཞུ་ཡས་ཡིན། མཆན་བྲིས་མཁན་གང་ཟག་ད་ལྟ་དེ་ཨ་ནི་བསྟན་འཛིན་ཚེ་རིང་ལབ་མཁན་ཞིག་འདུག་བ། ཁོ་རང་ཨ་ནི་ཅིག་གི་ད་ལན་ངེད་ཀྱི་བརྙན་ཐུང་འདི་བརྒྱུད་ལམ་ནས་ཨ་ནི་ངེས་པར་དུ་ཨ་ནི་ཐུགས་བསམ་བཞེས་རོགས་གནང་ཟེར་བ། མ་འོངས་པ་ཁྱེད་རང་གིས་ད་འདི་རྩེད་མོ་ལ་བྲིས་ཡོད་པ་ཡིན་ན་ཨ་ནི་རྗེས་མ་ནས་གནས་ཚུལ་འདི་འདྲའི་སྐོར་འདི་མ་བྲིས་རོགས་གནང་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ཁྱེད་རང་གིས་འདི་རྩེད་མོ་ལ་བྲིས་ཡོད་པ་ཡིན་ན་དེའི་གི་རྐྱེན་བྱས་ནས་རེད་བ། ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་དྲ་རྒྱ་བརྒྱུད་ལམ་ནས་བརྙན་ཐུང་བཟོ་མཁན་ཚོ་ནང་ཁུལ་ལ་འདུག་སེ་ཡང་བརྡབ་གསིག་འགྲོ་ཡས་དང་ཨ་ནི་ནང་ཁུལ་འཆམ་མཐུན་མེད་པ་བཟོ་ཡས་དང་ཨ་ནི་ནང་ཁུལ་ལ་ཡང་ཨ་ནི་ཅིག་གི་དམ་ཚིག་མེད་པ་བཟོ་ཡས་ཀྱི་ཨ་ནི་གནད་འགག་ཆགས་ཀྱི་འདུག་ལབ་ནས་ཞུ་ཡས་ཡིན། སོང་ཙང་ད་ནས་བཟུང་ནས་མཆན་དེ་འདྲའི་སྐོར་རྩ་བ་ཉིད་ནས་མ་བྲིས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་གཅིག་ད་ལྟ་ཆོས་བཟང་ག་རེ་གསུངས་ལབ་ན་ད་ལྟ་བརྙན་ཐུང་བཟོ་མཁན་གཅིག་གིས་ག་རེ་བྱས་ཤག་ལབ་ན་དེ་འདྲའི་བྲིས་མཁན་གྱི་གང་ཟག་དེ་གི་མཆན་འོག་ལ་དགའ་རྟགས་བསྐྱོན་བཞག་ས། ད་དེ་ཁོ་རང་སྙིང་རྗེ་མ་མཁྱེན་པ་དབང་གིས་ཡིན་ན་ནི་ཁག་ཡོད་མ་རེད། གཅིག་ཡང་ང་ཚོ་གཅིག་གི་ཁོ་རང་གི་ལ་སོ་ཆོས་བཟང་ཁོ་རང་གི་ད་ཡང་མེ་སེ་ཇི་100་200་དེ་འདྲའི་ཡོད་བྱས་ནས་ཡང་ཚང་མ་སྙིང་རྗེ་ཀློག་མ་ཐུབ་ཙམ་པ་ལ་ཨ་ནི་གཅིག་གི་ལག་པ་ནོར་བྱས་འདུག་དགའ་རྟགས་སྤྲད་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། ཡིན་ན་ཡང་ཤེས་བཞིན་དུ་ཨ་ནི་ཡང་གཅིག་སོ་སོ་གི་འདི་འདྲའི་ནོར་འཁྲུལ་ཤོར་བ་ཡིན་ན་འདི་ཡང་ཁ་ཐུག་ཡང་ཆོས་བཟང་ཁོ་རང་ལ་ཡ་གཅིག་ག་འདྲས་ཡིན་ན་ད་ཅིག་ཁ་པར་བརྒྱུད་ལམ་ནས་ཡིན་ན་ག་འདྲས་ཡིན་ན་ཅིག་སོ་སོ་ངོས་ནས་དགོངས་དག་ཞུ་ཡས་དེ་གལ་ཆེན་པོ་རེད། རེད་བསམ་གྱི་འདུག་ང་རང་གི་རེད་བ། འདི་བཟང་སྤྱོད་ཅིག་རེད་བསམ་གྱི་འདུག་ཁོ་རང་ཡང་བརྙན་ཐུང་བཟོ་མཁན་ཅིག་ཡིན་ཚར་དུས་ཙམ་པ་ལ་ནོར་འཁྲུལ་ཤོར་སྲིད་ཀྱི་རེད། ནོར་འཁྲུལ་མི་རྩ་ནས་མ་ཤོར་མ་སྲིད་པ་ཡོད་མ་རེད་བ། ནོར་འཁྲུལ་ཤོར་སྲིད་ཀྱི་རེད། གལ་སྲིད་ནོར་འཁྲུལ་དེ་འདྲ་ཤོར་བ་ཡིན་ན་ཨ་ནི་ཡང་སོ་སོ་ངོས་ནས་ཡང་ཁ་ཐུག་འདུག་སེ་ཕར་ཞལ་པར་ཕུལ་ཡས་ཡིན་ན་རེད། མཆན་སྐྱོན་ཡས་ཡིན་ན་རེད། དེ་འདྲའི་བརྒྱུད་ནས་ཡང་ཅིག་ཨ་ནི་ངེད་ཀྱི་འདུག་སེ་ཁྱེད་རང་ལ་དེ་དམིགས་བསལ་གྱི་ད་ལྟ་ང་རང་གི་འདིའི་སྐོར་ལ་ཡང་ཨ་ནི་ཁྱེད་རང་ལ་དེ་འདྲའི་བྱས་ནས་བྱིན་མེད་ཟེར་བ་གནང་གནང་བྱས་ནས་ང་རང་གི་འདུག་སེ་ནོར་འཁྲུལ་ཤོར་སོང་ཟེར་ནས་རྣམ་པ་ཚོ་འདིའི་སྐོར་ལ་ཡང་ཅིག་སོ་སོ་ངོས་ནས་དགོངས་དག་ཐུགས་བདེན་ཞུ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གིས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། དེ་འདྲའི་ཞུས་པ་ཡིན་ན་ག་རེ་ཡག་པོ་རེད་ཟེར་ན། ཅིག་ང་རང་ཚོ་བརྙན་ཐུང་བཟོ་མཁན་ནང་ཁུལ་ལ་དམ་ཚིག་ཡག་པོ་བསྡད་ཀྱི་རེད། ཨ་ནི་གཅིག་གཅིག་ལ་ཅིག་འཁོན་འཛིན་མེད་པ་དང་ཨ་ནི་གཅིག་གཅིག་ལ་ཞེ་སྡང་ཕྲག་དོག་ང་རྒྱལ་མེད་པ་དང་ཨ་ནི་གཅིག་གཅིག་ལ་འཆམ་མཐུན་གྱི་རྣམ་པ་དེ་མཚོན་གྱི་ཡོད་ཙང་ཨ་ནི་འདིའི་ཐོག་ལ་ཨ་ནི་ད་ལྟ་ཁོ་རང་གི་མཆན་འོག་ལ་དགའ་རྟགས་བྲིས་མཁན་གང་ཟག་དེ་གིས་ཨ་ནི་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངེད་ཀྱིས། འོ་དེ་འདྲས་ཡིན། ད་ ད་མང་པོ་འདྲ་བོ་ཆགས་སོང་ར། ཨ་ནི། ད་མཐའ་དོན་ད་ག་རང་ཡིན། ཨ་ནི་ང་རང་གིས་སྔོན་མ་ད་ག་རང་བསམ་གྱི་ཡོད། སྤྱིར་བཏང་ནས་ང་རང་ཚོ་བརྙན་ཐུང་བཟོ་མཁན་རེད། ལས་སླ་པོ་ཡོད་མ་རེད། བརྙན་ཐུང་བཟོ་མཁན་དངོས་གནས་དཀའ་ལས་ཡོད་རེད་བ། བརྙན་ཐུང་ཅིག་བཟོ་དུས་ཙམ་པ་ལ་ཡ་སོ་སོ་ངོས་ནས་སྤྱི་ཚོགས་སོ་སོ་ནང་གི་གནས་ཚུལ་ཡིན་ན་རེད། ད་ག་རེ་ཡིན་ན་གནས་ཚུལ་ཆ་ཚང་འདྲ་བོ་ཅིག་འདུག་ཟེར་ཡ། ཨ་ནི་མི་མང་ལ་བསྟན་དགོས་རེད་བ། སོང་ཙང་ཨ་ནི་ཅིག་སོ་སོ་འདི་སྤྱི་ཚོགས་དྲ་ལམ་ནང་ལ་ཏོག་ཙམ་ཡར་རྒྱས་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ད་མི་ཕྱི་ལོགས་ནས་ཅིག་སོ་སོ་དགའ་མ་དགའ་འདི་ཚོ་ད་ཐག་རིང་པོ་སྐད་ཆ་རེད། ཁ་ས་ཕྱི་ལོགས་མི་འདི་ཚོ་ད་ཁོ་ལྟད་མོ་ནང་བཞིན་ཁོ་གློག་བརྙན་ནང་ལ་ལྟ་བསྡད་ཀྱི་ཡོད་རེད་བ། ཨ་ནི་སོ་སོའི་ཉེ་འགྲམ་ལ་ཡོད་མཁན་གྱི་ད་གང་ཟག་ཡིན་ན་རེད། སོ་སོ་གྲོགས་པོ་གྲོགས་མོ་ཡིན་ན་རེད། ཨ་ནི་སོ་སོ་གཡས་གཡོན་གྱི་ད་ཅིག་སོ་སོ་གྲོང་པ་ཁྱིམ་མཚེས་རེད། ཤུགས་ཆེ་ད་འདི་ཚོ་གིས་ཁྱེད་རང་ད་མི་སུ་ཡིན་ན་སོ་སོ་གི་ད་ནང་གི་གནས་སྟངས་ཆ་ཚང་འདྲ་བོ་ཅིག་མཁྱེན་གྱི་ཡོད་རེད་བ། སོང་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་ད་ག་རང་རེད་བསམ་གྱི་འདུག་གཅིག་གི་མཆན་ད་ལྟ་མཆན་མ་དགའ་བའི་མཆན་དེ་འདྲས་དང་ནེ་གེ་ཊིབ་ཀོ་མེན་ཊི་དང་དེ་འདྲས་བྲིས་མཁན་ཤུགས་ཆེ་བ་དེ་ང་རང་བསམ་ཚུལ་ལ་ཨ་ནི་གཅིག་ག་དུས་ཡིན་ན་གཅིག་སོ་སོ་གཡས་གཡོན་བསྡད་མཁན་གྱི་ཁོར་ཡུག་ཉེ་འགྲམ་དང་དེ་ཚོ་གི་ཤུགས་ཆེ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་འདི་མ་ཡིན་པའི་ད་ལྟ་བརྙན་ཐུང་བཟོ་མཁན་ཅིག་ཡོད་རེད། ད་ང་ད་ལྟ་མིང་བརྗེད་སོང་། ཁོ་རང་གིས་ད་ལྟ་བརྙན་ཐུང་ཅིག་ནང་ལ་འདི་གསུངས་སོང་། ཁོ་རང་གིས་རེད་བ། སྔོན་མ་ཁོ་རང་གི་གཞིས་ཆགས་གཡས་གཡོན་སྡེ་བ་ནས་ཆ་ཚང་རེད་ཤག་ཁོ་རང་ལ་ནེ་གེ་ཊིབ་ཀོ་མེན་ཊི་བྲིས་མཁན་དེ་ཚོ་ཨ་ནི་ཁོ་རང་དེ་ཚོ་ངོ་ཤེས་ཀྱི་ཡོད། ད་སུ་སུ་ཡིན་ན། སོང་ཙང་ད་དེ་འདྲས་རེད། མི་ཟེར་མཁན་དེ་ངས་ལབ་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ལ་གཅིག་མི་ཏོག་ཙམ་ཡར་འགྲོ་བ་ཡིན་ན་ཨ་ནི་གཅིག་གཅིག་མ་དགའ་ཡ་ད་གཅིག་གཅིག་རྐང་པ་འཐེན་ཡ་ད་ད་འདི་ལུགས་སྲོལ་འདྲ་བོ་ཆགས་བསྡད་འདུག་ཨ་ནི་འདི་དམིགས་བསལ་གྱི་སོ་སོ་གཡས་གཡོན་ཉེ་འགྲམ་དང་སོ་སོ་ངོ་ཤེས་པ་དང་སོ་སོ་དུས་རྒྱུན་དུ་ཨ་ནི་གཅིག་གཅིག་ལ་ངོ་ཤེས་བསྡད་མཁན་འདི་ཚོ་རང་གིས་ཨ་ནི་གཅིག་གི་དང་ཤོས་རྐང་པ་འཐེན་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད་ལབ་ནས་ཞུ་ཡས་ཡིན། ད་འདི་སྐད་ཆ་མང་པོ་འདྲ་བོ་ཆགས་སོང་། མདོར་བསྡུས་ན་ད་ཆོས་བཟང་ལ་ད་ག་རང་ཞུ་ཡས་ཡིན་རེད་བ། ཨ་ནི་གཅིག་གི་ད་སེམས་ཤུགས་མ་ཆག་པ་བྱས། ཨ་ནི་སོ་སོ་གི་མུ་མཐུད་ནས་བརྙན་ཐུང་འདི་ཨ་ནི་གཅིག་གི་བཟོ་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་སྤྱི་ཚོགས་ནང་ལ་ད་གཅིག་གི་ཡག་ག་སྡུག་ག་བཤད་མཁན་ག་བ་ཡིན་ན་ཏོག་ཙམ་ཏོག་ཙམ་ཡོད་རེད། ད་ཡིན་ན་སོ་སོ་མུ་མཐུད་ནས་སོ་སོ་གི་ལམ་ཁ་འདི་ག་ལ་འགྲོ་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡས་ཡིན། གོང་ས་མཆོག་གིས་ད་ག་རང་གསུང་གི་ཡོད་རེད། ཨ་ནི་རབ་བྱུང་བྱུང་ན་དངོས་གནས་མི་ལ་ཕན་ཐོགས་རེད་བ། ཕན་མ་ཐོགས་པ་ཡིན་ན་གནོད་མ་སྐྱེལ་ལབ་ཀྱི་ཡོད་རེད། ད་དེ་གལ་ཆེན་པོ་རེད་བ། དེ་ཚོ་ད་མཐའ་མའི་གི་བསླབ་བྱ་རེད་བ། དཔེ་ཁོ་རང་དངོས་གནས་བྱས་ན་ཕན་ཐོགས་ཀྱི་ཡོད་རེད། ང་ཚོ་ནང་པ་ཡིན་ལབ་ཀྱི་ཡོད་རེད། ང་ཚོ་བོད་པའི་གི་ཅིག་ནང་པ་ཡང་དག་པ་བཀྲུས་ནས་མ་དག་ཀྱོག་དེ་འདྲས་ཡིན་ལབ་ཀྱི་ཡོད་རེད། ནང་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ལབ་ཀྱི་ཡོད་རེད། ཨ་ནི་དེ་འདྲས་ཅིག་ཡིན་ཚར་དུས་ཙམ་པ་ལ་ད་ཅིག་མི་ལ་སྙིང་རྗེ། ཕན་ཐོགས་དགོས་ར་བྱུང་ན་མི་སྐྱོ་བོ་ཉམ་ཐག་ཨ་ནི་ཅིག་སུ་ལ་རོགས་པ་མེད་མཁན། ཨ་ནི་ཅིག་དཀའ་ངལ་འཕྲད་བསྡད་མཁན། ཅིག་གི་དངོས་གནས་ཅིག་འཚོ་བ་ནང་ལ་ཅིག་ཏོག་ཙམ་དཀའ་ངལ་འཕྲད་བྱས་ནས་མྱངས་བསྡད་མཁན་འདི་ཚོ་ལ་ཅིག་སོ་སོ་ངོས་ནས་ཨ་ན་རི་ནི་རེ་ཅིག་མེད་ན་ཡང་ཅིག་དེ་ལ་དཔལ་འབྱོར་ཐོག་ནས་ཡ་ཅིག་དེ་བ་ལ་ཕན་ཐོགས་དགོས་འདུག་བས། དེ་བ་རོགས་པ་བྱེད་དགོས་འདུག་བས། འདི་འདྲ་བྱེད་བསམ་བློ་བཏང་དགོས་རེད་བ། འདི་བྱེད་མ་ཐུབ་པ་ཡིན་ན་གནོད་སྐྱེལ་ད་དཔེ་ཁོ་རང་ག་བ་ག་བ་བསམ་བློ་འདི་འདྲ་འཁྱེར་བྱས་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལ་སོ་སོ་གི་མི་ཚེ་དེ་སྐྱེལ་བ་ཡིན་ན་མི་ཚེ་དེ་སྐྱིད་པོ་དང་དངོས་གནས་དོན་ལྡན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་དེ་ད་ལྟ་བསྟན་འཛིན་ཚེ་རིང་ལགས་ཡ་དེ་ཚོ་གི་ནི་མཆན་དེ་འདྲའི་སྐྱོན་བྱེད་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་གི་སྙིང་རྗེ་སེམས་པ་དཀྲུག་ཡས་ད་ཨ་ནི་སྤྱི་ཚོགས་ནང་ལ་རྐང་བཙུགས་ནས་མར་ཐོན་བྱས་ནས་ཅིག་མ་བཤད་རང་བཤད་ཐུབ་ཡས་ད་ཨ་ནི་དེ་འདྲའི་བཟོ་ཡས་དེ་ད་ཁོ་རང་གི་དེ་ཕན་ཡོན་ག་རེ་ཐོགས་རེད། ཁོ་རང་གི་གནོད་སྐྱེལ་རེད་བ་དེ་སྤྱི་ཚོགས་ནང་ལ། འོ་དེ་ཞུ་དགོས་བསམ་སོང་། ད་མཐའ་དོན་ད་ག་རང་ཡིན། ཨ་ནི་ཅིག་གི་བརྙན་ཐུང་མཆན་སྡུག་ཅག་སྐྱོན་མཁན་དེ་ཚོ་གང་ཟག་ཡིན་ནའི་གཟབ་གཟབ་བྱེད་རོགས་གནང་། དེ་འདྲའི་མ་སྐྱོན་རོགས་གནང་། ང་རང་ཚོ་སྤྱི་ཚོགས་དེ་ལྷིང་འཇགས་བྱས་བདེ་པོ་བྱས་སྐྱིད་པོ་བྱས་ནས་བཞག་རོགས་གནང་ལ་ཞུ་ཡས་ཡིན། ཨ་ནི་ཆོས་བཟང་ཁོ་རང་ཡིན་ན་ཨ་ནི་ཅིག་གི་མུ་མཐུད་ནས་བརྙན་ཐུང་བཟོ་རོགས་གནང་། ཁྱེད་རང་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་ཁྱེད་རང་ལ་ཡ་དགའ་མོས་བྱེད་མཁན་དཔེ་མང་པོ་འདུག་ད་ག་ནང་བཞིན་ཨ་ནི་མུ་མཐུད་ནས་ཨ་ནི་འདུག་བརྙན་ཐུང་བཟོས་ནས་བསྡད་རོགས་གནང་ལབ་ནས་ཞུ་ཡས་ཡིན། ད་ག་རང་ཡིན། མཐའ་དོན་ཨ་ནི་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ནི་ང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།